དེ་རིང་ང་ཚོ་དབྱར་ཁའི་འཚམས་གཟིགས་ཚོགས་ཐེངས་བདུན་པ་དེ་ཨ་ནི་ང་ཚོས་མཇུག་བསྡོམས་ཞུ་ཡ་རེད། བྱས་ཙང་མཇུག་བསྡོམས་མ་ཞུས་སྔོན་ལ་ཡ་ཨ་ནི་ང་ཚོས་དྲ་ཐོག་བོད་ཀྱི་ཤེས་རིག་སློབ་གླིང་སློབ་ཚན་གྱི་ཨ་ནི་ཚོགས་མི་སོ་སོའི་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་དགེ་བཤེས་བློ་བཟང་དར་རྒྱས་ལབ་ཀྱི་ཡོད། ཨ་ནི་ང་སེ་ར་དགོན་པ་སེ་ར་སྨད་གྲྭ་ཚང་ནས་སྒྲིག་ཞུགས་བྱས་བྱས་འདུག་དགེ་བཤེས་བསླབ་པ་མཐར་སོན་བྱས་ཡོད། ཨ་ནི་ད་ལྟ་ཨ་རི་ལ་ཡ་ཞིག་སློབ་ཁྲིད་དང་ནང་ཆོས་དང་དེ་འབྲེལ་ཐོག་ལ་ཡ་སློབ་ཁྲིད་བྱེད་བཞིན་པ་ཡིན། ཨ་ནི་དེ་ནས་མ་གི་འཆི་མེད་ནས་མ་འཕང་འདྲེན་ངོ་སྤྲོད་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཆི་མེད་སྒྲོལ་དཀར་ཡིན། ང་ཚོགས་མི་ཨོ་ཊི་ཨེ་གི་ཚོགས་མི་ཅིག་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚུལ་ཁྲིམས་བསྟན་འཛིན་ཡིན། ཨ་ནི་ང་ཨོ་ཊི་ཨེ་གི་ཚོགས་མི་ཅིག་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་སྐྱོང་ཡིན། ང་རང་ཨོ་ཊི་ཨེ་ཚོགས་མི་ཅིག་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་འོད་ལྡན་ཡིན། ང་ད་ལྟ་ཀོ་ནེ་ཊི་ཀཊ་ལ་བསྡད་ཡོད། ཨ་ནི་ང་ཡང་ཨོ་ཊི་ཨེ་གི་ཚོགས་མི་ཞིག་ཡིན། ལགས་སོ། ཨ་ནི་ང་རང་ཚོ་ད་མཇུག་བསྡོམས་དེ་རིང་ཉི་མ་ལྔ་པ་ཉི་མ་ལྔ་དབྱར་ཁའི་འཚམས་གཟིགས་ཟབ་སྦྱོང་འདི་ཨ་ནི་ཉི་མ་ལྔའི་རིང་ལ་ཚོགས་རེད། གཟའ་ལྷག་པ་ནས་འགོ་བཙུགས་བྱས་ཨ་ནི་ད་རེས་གཟའ་ཉི་མ་ལ་འདུག་སེ་མཇུག་བསྡོམས་ཞུ་གི་ཡོད་རེད། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ངས་བལྟ་ཡོང་དུས་ཨ་ནི་ཅིག་ཟབ་སྦྱོང་གོ་སྒྲིག་དེ་ཚོ་འཐུས་སྒོ་ཚང་བ་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་འདྲ་ཞིག་བྱུང་། ཨ་ནི་ད་ཕ་གི་མཉམ་ཞུགས་གནང་མཁན་གང་ལ་གང་འཚམ་དང་ཨ་ནི་བརྗོད་བྱ་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ཡ་ཅིག་ང་རང་ཚོའི་མགྲོན་ཞུས་གསུང་བཤད་པ་རེད། དེ་ཚོ་གདན་འདྲེན་ཞུས་བྱས་འདུག་སེ་གོ་སྒྲིག་ཞུ་ཐུབ་པ་བྱུང་རེད། ད་གོ་སྒྲིག་ཞུ་ཡ་དེ་རྐང་ཨ་ནི་ངས་ང་རང་ཚོ་ད་གཙོ་བོ་གཞོན་སྐྱེས་ཁོ་རང་ཚོ་བཞི་ཡོད་རེད། ཨ་ནི་འཆི་མེད་སྒྲོལ་དཀར་བྱས། ཨ་ནི་བསྟན་འཛིན་འོད་ལྡན་བྱས། ཨ་ནི་བསྟན་འཛིན་བདེ་སྐྱོང་ལགས་བྱས། དེ་ནས་མ་བློ་ལྡན་བྱས། ཁོ་རང་ཚོ་བཞི་ཡོད་རེད། ཁོ་རང་ཚོ་བཞི་ཡི་ཐོག་ནས་ཕྱག་ལས་ཧུར་ཐག་པར་ཐག་གནང་། ཨ་ནི་རྐང་ཉི་མ་ལྔའི་རིང་ལ་ཡ་གཙོ་བོ་འགན་འཁྱེར་བྱས། ཨ་ནི་ཅིག་སྔ་དགོང་གཉིས་ལ་ཡ་འགན་འཁྱེར་བྱས་ཕྱག་ལས་གནང་མཁན་ཁོ་རང་ཚོ་གསུམ་གྱིས་ཅིག་ཧུར་ཐག་པར་ཐག་གནང་བྱས། ཕ་གི་ཉིན་མཚན་བསྟུད་མར་བྱས་ནས། མཚན་རིང་པོ་དེ་ཡ་དང་ཞོགས་ཀས་སྔ་པོ་སྔ་ལངས་བྱེད་ཡ་ཅིག་འདུག་བྱས་ནས་ཞེ་དྲག་གི་ཧུར་ཐག་བར་ཐག་གནང་སོང་། འདི་ཅིག་ཕ་གི་མཉམ་ཞུགས་གནང་མཁན་ཚོ་ལ་འབྲེལ་བ་ཞུ་ཡ་རེད། ཨ་ནི་དུས་ནས་དུས་སུ་ཨ་ནི་གསལ་བསྒྲགས་བཟོས་བྱས་ཕ་གི་གསལ་བསྒྲགས་བཏང་ཡ་རེད། ཨ་ནི་མགྲོན་ཞུ་སློབ་དཔོན་སོ་སོའི་གདན་འདྲེན་ཞུ་བའི་སྐབས་ལ་ཡང་ཕ་གི་གདན་འདྲེན་མ་ཞུ་གོང་ནས་འབྲེལ་བ་ཞུ་ཡ་དང་གདན་འདྲེན་ཞུ་བའི་སྐབས་ལ་ཡང་ཨ་ནི་བྱེད་སྒོ་རྣམ་གསུམ་ཚོ་གསལ་བཤད་གནང་ཡ་ད་གང་ལྟར། ཕ་གི་དེ་ནས་བྱས་ནས་ཧ་ལམ་ད་ཉི་མ་ལྔའི་རིང་ལ་ཁོང་ཚོ་གཉིད་ཞེ་དྲག་ཉལ་རག་ཡོད་མ་རེད། དེའི་ཆ་ནས་ཧུར་ཐག་བར་ཐག་གནང་བྱས་སོ་སོ་སུ་གཅིག་གིས་ཕ་གི་ཁྲལ་རྒྱག་མཁན་དང་ཨ་ནི་ཅིག་དེ་བྱེད་མཁན་ཡོད་མ་རེད། སོ་སོའི་དང་བླངས་རང་གི་ཐོག་ནས་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པའི་རིག་གཞུང་སྲུང་སྐྱོབ་བྱས་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་དེ་ཁོ་རང་ཚོ་རང་གི་ངོས་ནས་མཐོང་བྱས་ཨ་ནི་དང་བླངས་རང་གི་ཐོག་ནས་མ་སྐུལ་དང་བླངས་ཀྱི་ཐོག་ནས། འདུག་སེ་ཞུས་པ་རེད། དེ་ཧ་ལས་པ་ཅིག་ད་ང་ཚོ་གཞོན་སྐྱེས་ནང་ནས་མིག་དཔེ་ཡོད་པ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་དང་དེ་ནང་བཞིན་བྱས་ནས་གཞོན་སྐྱེས་མང་པོ་ཐོན་ཐུབ་ཡག་གི་རེ་བ་ཡོད། ཨ་ནི་གང་ལྟར་ཁོ་རང་ཚོ་གསུམ་གྱིས་མིག་དཔེ་གནང་བྱས་འདུག་སེ་ནས་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་ང་རང་ཚོས་ད་བརྗོད་བྱ་འདྲ་མིན་ཐོག་ལ་ཡ་ཨ་ནི་གོ་སྒྲིག་ཞུས་པ་རེད་དེ། ཨ་ནི་ཕ་གིར་ཞུས་པ་ནང་བཞིན་བྱས་ནས་ཕ་གིར་མཉམ་ཞུགས་པ་ཚོ་ལ་ཡ་ཕན་ཐོགས་ག་ཚོད་བྱུང་མ་བྱུང་དེ་གང་མཉམ་ཞུགས་པ་སོ་སོའི་ཨ་ནི་ཐོག་ནས་འགྲེལ་བཤད་རྒྱག་ཡ་རེད་མ་གཏོགས་ང་ཚོའི་ཐོག་ནས་མཉམ་ཞུགས་པ་ལ་ཡ་ཡག་པོ་བྱུང་སོང་ལབ་ཡ་ཐུབ་ཡ་ཞེ་དྲག་ཡོད་མ་རེད། ཁོ་རང་ཚོའི་ཐོག་ནས་ཕན་ཐོགས་བྱུང་ཡོད་ན་ཕན་ཐོགས་བྱུང་རེད། ཁོང་ཚོའི་ཐོག་ནས་ཕན་ཐོགས་བྱུང་མེད་ན་འདི་སོ་སོའི་བསམ་ཚུལ་རེད། གོ་སྒྲིག་ཞུ་སྟངས་ཀྱི་ཆ་ནས་བྱས་ན་ནི་དཔེ་འཐུས་སྒོ་ཚང་བ་དཔེ་ཡག་པོ་བྱུང་སོང་། དེའི་ཆ་ནས་ཨ་ནི་དམིགས་བསལ་གྱི་ཨ་ནི་གཞོན་སྐྱེས་རྣམ་པ་བཞི་བྱས། ཨ་ནི་དེ་ནས་ཨ་ད་དངོས་སུ་ཕ་གི་ཉི་མ་ལྔའི་རིང་ལ་ཡ་ཕྱག་ལས་དངོས་སུ་གནང་བསྡད་མཁན་ཨ་ནི་འཆི་མེད་སྒྲོལ་དཀར་དང་བསྟན་འཛིན་བདེ་སྐྱོང་ཨ་ནི་བསྟན་འཛིན་འོད་ལྡན་ཁོ་རང་ཚོ་གསུམ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་སྙིང་འདོད་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་འདི་དང་འདི་ནང་བཞིན་བྱས་ནས་མཉམ་ཞུགས་པ་གནང་མཁན་ཚོས་ཡང་ཅིག་སོ་སོ་སོའི་ཅིག་ལས་ཀ་ཡོད་རེད། ཨ་ནི་སོ་སོ་སོའི་དུས་ཚོད་བཏང་དགོས་ས་ཅིག་ཡོད་རེད་དེ། ཡིན་ན་ཡང་གལ་ཆེ་དོན་ཆེན་བྱས་ཏེ་མཉམ་ཞུགས་གནང་བ་རེད། མཉམ་ཞུགས་གནང་མཁན་མེད་ན་ཡང་ང་ཚོས་གྲ་སྒྲིག་འཐུས་སྒོ་ཚང་བ་ཞུས་ནས་ཚོགས་ཐུབ་ཡ་དེ་འདྲའི་གལ་ཡོད་མ་རེད། མཉམ་ཞུགས་གནང་མཁན་ཚོ་ཡིན་ནའི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་དེ་ནང་བཞིན་བྱས་ནས་མཉམ་ཞུགས་གནང་མཁན་ཚང་མ་ལ་ཡ་ཨ་ནི་ཅིག་གཞོན་སྐྱེས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་བྱས་ནས་ང་རང་ཚོའི་ཕ་གི་གསུང་བཤད་གནང་མཁན་ཨ་ནི་ཅིག་གལ་ཆེན་པོ་མི་སྣ་གལ་ཆེན་དེ་འདྲའི་ཁ་ཤས་ཤིག་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། ཁོ་རང་ཚོས་ཕ་གི་གདན་འདྲེན་ཞུས་པ་ནང་བཞིན་བྱས་ལམ་སང་ངོས་ལེན་གནང་བྱས་ཨ་ནི་ཕ་གི་ཕེབས་བྱས་ཕ་གི་ང་རང་ཚོས་ཁོ་རང་ཚོས་གང་ཤེས་པ་དེ་ཕ་གི་ལམ་སྟོན་གནང་ནས་དེའི་ཆ་ནས་བྱས་ཡོང་དུས་གཞོན་སྐྱེས་ཚོ་ལ་ཧ་ལས་པའི་བློ་སྐྱེད་རག་ཡོད་རེད། སེམས་འགུལ་ཐེབས་ཡོད་རེད་བསམ་གྱི་ཡོད། དེ་ཡིད་ཆེས་ཡོད། བྱས་ཙང་ཨ་ནི་ཁོ་རང་ཚོ་གསུང་བཤད་གནང་མཁན་ཚོ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ལྟར་རྣམ་པ་ཚང་མ་ལ་ཡ་ང་རང་སྒེར་གྱི་ཆ་ནས་ཧ་ལས་པའི་དགའ་པོ་བྱུང་། ཨ་ནི་སེམས་པ་ཡི་ལྷོད་ལྷོད་བྱུང་། ད་མ་འོངས་པའི་གཞོན་སྐྱེས་ཚོ་ཡིན་ནའི་ཅིག་ང་ཚོ་བོད་པའི་རིག་གཞུང་འདི་ནམ་སང་ཉམས་ས་མ་རེད་བསམ་བསམ་འདྲ་ཅིག་གི་ཡིད་ཆེས་ཡང་སླེབས་སོང་། བྱས་ཙང་དམིགས་བསལ་གྱི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ཨ་ནི་ད་ང་རང་དེ་ག་རེ་ཨོ་ཊི་ཨེ་གི་ཚོགས་མི་ཅིག་ཡིན་ནི་ང་ཚོའི་གི་ད་དམིགས་ཡུལ་དེ་ཚོ་འགྲེལ་བཤད་རྒྱག་དགོས་བསམ་སོང་། ཨ་ནི་ཨོ་ཊི་ཨེ་གི་དམིགས་ཡུལ་གཙོ་བོ་དེ་བོད་པའི་སྐད་ཡིག་བྱས་ནང་ཆོས་ཨེན་རིག་གཞུང་གསུམ་ཡིན། ང་རང་གི་བསམ་ཚུལ་རོ་སྣ་ཁ་ཁ་ཤས་ཅིག་ཞུ་གི་ཡིན། ཨ་ནི་ད་རིང་གི་གསུམ་ཚང་བདུན་པའི་གོ་སྒྲིག་ཞུ་མཁན་ཡིན་པའི་ཆ་ནས་གོ་སྒྲིག་ཞུས་པ་ནང་བཞིན་མཉམ་ཞུགས་གནང་མཁན་མང་པོ་ཕེབས་པ་དང་། ཨ་ནི་གང་ཅིའི་ཆ་ནས་ཡག་པོ་བྱུང་བསམ་བྱུང་དང་དགའ་པོ་བྱུང་། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་བདེ་སྐྱིད་ལགས། ཨ་ནི་ནམ་རྒྱུན་ན་ང་ཚོའི་མཚམས་གསེང་དེ་ཚང་མ་མཉམ་འཛོམས་ཞུ་གི་ཡོད། ཡིན་ན་ཡང་ད་ལོ་ནད་ཡམས་ཀྱི་རྐྱེན་པས་ང་ཚོས་དྲ་རྒྱའི་ཐོག་ནས་འདྲ་ཚོགས་པ་ཡིན། ཨ་ནི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་སོ་ང་ཚོ་དམིགས་ཡུལ་དེ་ད་ལྟ་བདེ་སྐྱོང་ལགས་ཀྱིས་གསུངས་པ་ནང་བཞིན་རང་བོད་པའི་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་དེ་ཡིན་ཙང་ང་ཚོ་མཚམས་གསེང་དེ་ལ་ཞོགས་ཀས་ལངས་ནས་ཁ་འདོན་དང་སྒོམ། ཨ་ནི་དེ་ནས་ནང་ཆོས་འཛིན་གྲྭ་སྐད་ཡིག་འཛིན་གྲྭ་སོགས་ཚོགས་པ་ཡིན། ཨ་ནི་སྐད་ཡིག་དང་ནང་ཆོས་ཙམ་མ་ཡིན་པར་ང་ཚོའི་ལུས་སྦྱོང་བོད་པའི་ཡོ་ག་དེ་བཞིན་བོད་པའི་གཞོན་སྐྱེས་ཚོ་ཡི་ལས་ཀའི་ངོ་བོ་སྐོར་ལ་ཡང་འདི་འདྲ་བགྲོ་གླེང་ཞུས་པ་ཡིན། ཨ་ནི་དེ་དང་མཉམ་དུ་ང་ཚོ་བོད་པ་གཞོན་སྐྱེས་མང་པོ་མཉམ་དུ་འཛོམས་པའི་གོ་སྐབས་ཡང་རག་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་སླར་ཡང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་འཆི་མེད་ལགས་ཀྱིས་ཞུ་བ་ནང་བཞིན་ད་ལོའི་མཚམས་གསེང་ནད་ཡམས་རྐྱེན་གྱིས་དྲ་རྒྱ་ཐོག་ཚོགས་དགོས་བྱུང་སོང་། མཉམ་ཞུགས་གནང་མཁན་ཁྱོན་བསྡོམས་གཞོན་སྐྱེས་145་བྱུང་སོང་། མཚམས་གསེང་ཉི་མ་ལྔ་ནང་མཛད་རིམ་མ་འདྲ་ལྔ་ཚོགས་པ་རེད། ཁྱོན་བསྡོམས་མཛད་རིམ་25་ཚོགས་ཐུབ་སོང་། ཕྱིས་སུ་ཨོ་ཊི་ཨི་ནས་མུ་མཐུད་ནས་མཛད་རིམ་ཁག་ཡོད། དཔེར་ན་ནང་ཆོས་ངོ་སྤྲོད། སྐད་ཡིག་འཛིན་གྲྭ་དང་ལྷག་དཀར་སྲུང་བརྩི་བཅས་ཡོད། དེ་ལ་ཐུགས་སྣང་གནང་རོགས་གྱིས། ཐུགས་རྗེ་ཆེ། ཐུགས་རྗེ་གནང་ཡོན་ཏན་ལགས། ཨ་ནི་ད་ལྟ་རྣམ་པ་ཚོས་གསུངས་པ་ནང་བཞིན་ཚང་མ་གིས་ད་ལྟ་རྒྱས་ཤིང་རྒྱས་པ་གསུངས་སོང་། ཨ་ནི་ང་རང་ངོས་ནས་ཀྱང་ད་ལྟ་ད་ཐུགས་རྗེ་ལེགས་པོ་ཅིག་ཞུ་བར་བཅར་བ་ཡིན། ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོའི་མཉམ་ཞུགས་པ་དཔེ་མང་པོ་ཕེབས་ཤག་ཧ་ལས་སེམས་པ་ནང་ལ་དགའ་བོ་བྱུང་། སོ་སོ་གི་བསམ་བློ་ནང་ལ་ད་བསྡད་པ་དེ་འདྲ་དཔེ་མང་པོ་ཅིག་གིས་མཉམ་ཞུགས་གནང་བ་དེ་སོ་སོ་སེམས་ནང་ལ་སོ་སོ་གི་རིག་གཞུང་དེ་གལ་ཆེན་པོ་ཡིན་པ་དོ་སྣང་བྱེད་ཀྱི་ཡོད་པ་གཅིག་དང་། ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཅིག་མཐོང་སོང་། དེ་ལ་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དཔེ་དགའ་བོ་བྱུང་། དེ་དང་ཆབས་ཅིག་ཏུ་ང་ཚོའི་མགྲོན་ཞུའི་གསུང་བཤད་གནང་མཁན་རྒན་ལགས་རྣམ་པ་ཚོ། དགེ་བཤེས་མ་རྣམ་པ་ཚོ། ཨ་ནི་ཨ་ནེ་ལགས། དགེ་བཤེས་ལགས། ཧན་ཏན་བློ་བཟང་དར་རྒྱས་ལགས། ཨ་ནི་ཚང་མ་ལོ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁྱེད་རྣམ་པ་གི་ལམ་སྟོན་ཡག་པོ་ཁྲིད་པ་དང་། ཨ་ནི་མཉམ་ཞུགས་པ་རྣམས་ལ་ཨ་ནི་བློ་སྐྱེད་ཡག་པོ་ཐེབས་ཐུབ་པའི་གི་རེ་བ་དང་འབད་བརྩོན་དེ་ཡིན། ཨ་ནི་དེ་ཐུབ་པའི་གི་ཡིད་ཆེས་ཡོད། ཨ་ནི་ཚང་མ་ལོ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་བྱས་བྱས་སེམས་དཀར་པོའི་ཐོག་ནས་ཨ་ནི་མཇལ་དར་ཅིག་ཕུལ་ཡས་ཡིན། རྣམ་པ་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། སོ་ཨ་ནི་ཁྱུག་ཨིན་ཇི་ཐོག་ལ་ཅིག་ཞུ་དགོས་བསམ་སོང་། So, briefly in English, Online Tibetan Education is an organization that's been around since 2011, and we've been around for almost 10 years now. Our main goal has always been to preserve and promote Tibetan Buddhism, Tibetan language, and Tibetan culture, and we have incorporated that into our seventh annual retreat. So the main reason why Online Tibetan Education chose the internet platform initially was so that it would be accessible to all, and it would be cost-free to all Tibetan youth as well as non-Tibetans. And as for the retreat, in previous years, we've held it at a physical location at Donga Kunphen Ling in Redding, Connecticut. However, this year, due to the pandemic, we've had to hold it virtually. However, holding it virtually has provided us with a lot of benefits. So we were able to have a total of 141 registrants and participants this retreat, which we're very happy that many youth were able to benefit from this. We're also happy that speakers from all over the world were able to join us and volunteer their time. So over the 5 days, as we mentioned before, over the 5 days, we had sessions in four categories, which was Tibetan Buddhism, Tibetan language, Tibetan culture, as well as meditation and mindfulness. And so over the 5 days, we were able to have a total of 25 sessions. We started with prayer sessions in the morning, followed by an active yoga and mindfulness session. And that was followed by Tibetan Buddhism class or language class, as well as a culture class. So we're very happy that this year a lot of people were able to benefit from this, and we will be providing our recordings of many of the sessions on our YouTube account soon, as well as all of our class materials will be available on Google Drive, and many sessions had also been broadcasted live. So we hope that many of you can take advantage of that. And finally, we will end with the dedication prayer by Geshe-la. Thank you. ལགས་སོ། ཨ་ནི་རྣམ་པ་ཚང་མ་སོ་སོའི་བསམ་ཚུལ་དང་ཨ་ནི་ཅིག་མཚམས་གསེང་ཟབ་སྦྱོང་གི་གནས་ཚུལ་གསུངས་གནང་བ་དེ་ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་ནམ་རྒྱུན་ཡོངས་གྲགས་ང་རང་ཚོའི་ལམ་ལུགས་སྲོལ་ལ་ཡ་ཅིག་ཐོག་མར་ཀུན་སློང་བཅོས་པའི་རིམ་པ་དང་མཇུག་བསྔོ་བ་ལབ་ནས་ཡོད་རེད། མཇུག་བསྔོ་བ་དེ་ཅིག་སོ་སོའི་ད་ལྟའི་བར་དུ་ཉི་མ་ལྔའི་རིང་ལ་ཡ་ཅིག་ཧུར་ཐག་འབད་ཐག་བྱས་ནས་ཨ་ནི་ཅིག་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། ནང་ཆོས་སློབ་ཁྲིད་བྱེད་ཡ་རེད། དེ་ནང་བཞིན་བྱས་ཨ་ནི་ཅིག་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་སྒྲུབ་ཡ་རེད། དེ་ལ་བརྟེན་ནས་ང་ཚོ་ཚོགས་ཞེ་པོ་ཅིག་བསགས་ཡོད་རེད། དགེ་བ་བསགས་ཡོད་རེད། དགེ་བ་དེ་ཨ་ནི་ང་ཚོའི་ཚིག་དང་འབྲེལ་བའི་ཐོག་ནས་ཨ་ནི་བསྔོ་བ་སྨོན་ལམ་ཞུ་ཡ་ཡིན། ཨ་ནི་ཚང་མས་མཉམ་ལ་གསུང་རོགས་གནང་། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། ཆོས་རྩོད་རྩོམ་པའི་བློ་གྲོས་རྒྱས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱོད་རང་ལྟ་བུར་བྱིན་གྱིས། ཕན་མཛད་འདི་ཡི་བསྟན་པའང་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡངས་པའི་ཡུལ་གྲུ་སྤྱི་དང་གངས་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཨ་ནི་ཨིན་ཇི་ནང་ལ་ཡང་ཚང་མ་ཞུས་མ་དགོས་བྱས་མ་གི་མཐའ་མ་དེ་ཞུ་ཡ་ཡིན། In gladness and in safety, may all beings be at ease. Whatever living being there may be, whether they are weak or strong, or mighty none, the great or the mighty, medium, short or small, the seen and the unseen, those living near and far away, those born and to be born, may all beings be at ease. Thank you. ཐུགས་རྗེ་གནང་། རྣམ་པ་ཚང་མ་ཐུགས་རྗེ་གནང་། སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། Thank you, everyone. Thank you.